ཧོ། ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་59པ་དེ་ཅིག་གསན་ན་བསམ་སོང་། ད་སྤྱིར་བཏང་བརྙན་ཐུང་59དེ་མདང་དགོང་བཟོ་དགོས་མཁན་རེ་ཆགས་ཀྱི་རེད། ཡིན་ནའང་ད་མདང་དགོང་དེ་ཚོ་ཡང་ང་ལས་ཀ་ར་དེ་ཨ་ནི་ཏིག་ཙམ་ད་རྡ་རམ་ས་ལ་དེ་འདྲ་འགྲོ་དགོས་ར་བྱུང་ཤག་ཨ་ནི་དེ་འདྲ་བཟོ་ཡ་གང་ཡང་བྱུང་མ་སོང་རེད་བ། ཨ་ནི་ད་ད་རང་ཞོགས་ཀ་རང་དེ་འདྲ་ལྡི་ལི་ལ་སླེབས། ཨ་ནི་དེ་འདྲའི་ད་གང་ལྟར་ད་དེ་རིང་འདི་ལ་ད་བརྙན་ཐུང་59དེ་བཟོ་གི་རེད་བ། ད་སྤྱིར་བཏང་དེ་རིང་ང་ཏིག་ཙམ་མིག་ཡང་འགྲངས་ཉོ་ར་ཆགས་ཤག་ཕལ་ཆེར་མདང་དགོང་བ་སི་གཉིད་ཡག་པོ་ཁུག་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་རིང་འདི་ལ་ཨ་ནི་ད་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་འགྱུར་བ་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་59པ་དེ་བཟོ་གི་ཡོད། ཨ་ནི་ད་དེ་རིང་བརྙན་ཐུང་59ནང་ལ་ད་མདང་དགོང་གི་གནས་ཚུལ་འགྱུར་བ། གནས་ཚུལ་གསར་བ། ཨ་ནི་དེ་ཚོ་ཚང་མ་ད་དེ་རིང་གི་གང་ལྟར་ཚང་མ་བསྡོམས་བྱས་ངས་བཤད་ཐབས་ཤེས་བྱེད་ཡིན། ཡང་ག་རེ་ཟེར་ན་མདང་དགོང་དེ་འདྲའི་འགྱུར་བ་གལ་ཆེ་བོ་དང་ཨ་ནི་ཕར་ཡང་གནས་ཚུལ་གསར་བ་མང་པོ་ཞིག་གོ་བྱུང་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་ཚང་མ་མགོ་ཚོས་ཤིག་ད་ནི་ངས་དེ་རིང་འདི་ལ་ཚང་མ་གང་ལྟར་ཕྱོགས་བསྡོམས་བྱས་བྱས་བཤད་ཐབས་ཤེས་བྱེད་ཡིན། ཨ་ནི་དེ་མཉམ་དུ་ཕལ་ཆེར་དེ་རིང་བརྙན་ཐུང་ཡང་ཏིག་ཙམ་ཕལ་ཆེར་ད་རིང་པོ་ཆགས་ཀྱི་རེད་བསམ་འདུག་ག་རེ་ཟེར་ན་ད་མདང་དགོང་གི་བརྙན་ཐུང་བཟོ་ཡ་བྱུང་བྱུང་མི་བྱུང་དང་ཨ་ནི་ད་དེ་རིང་ཚང་མ་བསྡོམས་ནས་བཤད་ཡི་རེད་བ། འོ་དེ་འདྲ་སོང་ཨ་ནི་ཏིག་ཙམ་རིང་པོ་ཆགས་ས་རེད། ད་ཡིན་ན་རེད་གང་ལྟར་བརྙན་ཐུང་མགོ་ནས་རྐུབ་ཏུ་གཟིགས་ཐུབ་ཡ་ན་ཡང་ཏན་ཏན་ཕར་གནས་ཚུལ་མང་པོ་ཞིག་གོ་ཚོད་ཡ། ཨ་ནི་གནས་ཚུལ་མང་པོ་རྒྱུས་ལོན་ཐུབ་ཡ་ལ་ཏན་ཏན་ཁོ་ཕན་ཐོགས་བྱེད་ཡ་བསམ་འདུག་རེད་བ། དེ་བཞིན་ད་སྤྱིར་བཏང་དེ་རིང་བརྙན་ཐུང་59ནང་ལ་ནི་སྐད་ཆ་བཤད་དེ་ཚོ་ཏིག་ཙམ་གནད་དོན་གལ་ཆེ་བོ་ཞེ་པོ་ཆགས་བསྡད་འདུག་ག་རེ་ལབ་ན་ཨ་ནི་མདང་དགོང་ཐུག་པ་ད་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་འགྱུར་བ་གསར་བ། ཨ་ནི་འགྱུར་བ་གལ་ཆེ་བོ་དེ་མང་པོ་ཞིག་སླེབས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་59ནང་ལ་ཡང་སྐད་ཆ་བཤད་དུས་དཔེ་གནད་འགག་ཞེ་པོ་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་59ནང་ལ་དེ་རིང་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ད་ནམ་རྒྱུན་དུ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཅིག་ཡོད་རེད། ད་མདང་དགོང་དེ་རིང་གི་ནང་ལ་རེད་བ། དེ་བྱས་ད་གནད་དོན་གཉིས་པ་དེ་ཨ་ནི་དེ་ད་ཨ་རི་གི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས། ཨ་ནི་དམག་དེ་ལ་སྲིད་ཇུས་འཛིན་སྟངས་ཅིག་ཡོད་རེད་བ། ཁ་སང་དང་པོ་དམག་འགོ་བཙུགས་པ་ནས་བཟུང་བྱས་རེད་བ། འོ་ད་དེ་གི་སྲིད་ཇུས་འཛིན་སྟངས་དེ་ལ་ད་ལྟའི་ཆ་ལ་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་ཨ་རི་གིས་བཏང་གི་ཡོད་རེད་ད། ད་དེ་འགྱུར་བ་དེ་བཏང་སྐབས་སུ་ར་ཤི་ཡའི་ངོས་ནས་ཨ་ནི་ཨ་རི་ལ་སྡིགས་ར་ཞེ་པོ་སྤྲད་ཀྱི་རེད། དཔེར་ན་ཆ་བཞག་ན་དམག་ཆེན་གསུམ་པ་ཤོར་ས་རེད་ད་ཟེར། རྡུལ་ཕྲན་མཚོན་ཆ་གི་དམག་ཤོར་ས་རེད་ཟེར། དེ་འདྲ་གི་སྡིགས་ར་ཞེ་པོ་སྤྲད་ཀྱི་ཡོད་ཀྱིན་ཡོད་ཀྱིན་ལ་ཨ་ནི་ཨ་རི་གི་ངོས་ནས་ད་རུང་ཡང་འགྱུར་བ་ཞེ་པོ་ཞིག་ད་ལྟའི་ཆ་ལ་བཏང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་ཡང་སྙིང་ཨ་རི་གིས་འགྱུར་བ་ག་རེ་བཏང་ཡོད་རེད་ཟེར། ཨ་ནི་འགྱུར་བ་དེ་གིས་ད་ཡུཀ་རེན་ལ་ཁྱད་པར་ག་རེ་བཟོ་གི་རེད། ཨ་ནི་ད་ཕྱོགས་ཡོངས་ནས་བཤད་པ་ན་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་ཁྱད་པར་ག་རེ་ཅིག་བཟོ་གི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ཨ་ནི་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཨ་རི་གིས་འགྱུར་བ་ག་རེ་བཏང་ར་ནི་འགྱུར་བ་བཏང་ཅིག་ཁྱད་པར་ཅིག་ག་རེ་བཟོ་ཡི་འདུག་ཟེར་བ། ཨ་ནི་འགྱུར་བ་དེ་གིས་ཨ་རི་ཁོ་རང་ལ་ཁེ་བཟང་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ཆགས་ཡོད་རེད་བ། ད་གནད་དོན་གསུམ་པ་དེ་ག་རེ་བྱས་ར་ཟེར་ཡང་དེ་ཡང་འགྱུར་བ་གལ་ཆེ་བོ་ཅིག་རེད། ད་འགྱུར་བ་གལ་ཆེ་བོ་ག་རེ་ལབ་ན་ཨ་ནི། ཁ་སང་སྔོན་མ་ར་ཤི་ཡ་གིས་ཨ་ནི་ཡུཀ་རེན་ལ་དམག་རྒྱག་འགོ་ཚུགས་ས་རེད་བ། ཨ་ནི་ད་དམག་རྒྱག་འགོ་ཚུགས་ཚར་ཡིན་ན་གང་ལྟར་དམག་མ་རྒྱབ་སྔོན་ལ་ཨ་ནི་གང་ལྟར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ། ཨ་ནི་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་ཡུཀ་རེན་ལ་མཚོན་ཆ་མང་པོ་བཏང་ཡ། ཨ་ནི་དཔལ་འབྱོར་གྱི་རོགས་པ་མང་པོ་བྱས་ཆགས་ཀྱི་ཡོད་རེད། ད་ཡིན་ན་དེའི་ནང་ནས་རྒྱལ་ཁབ་གཅིག་དམིགས་བསལ་ཞེ་པོ་ཆགས། འདི་སུ་ཟེར་ན་འཇར་མ་ནི། འཇར་མ་ནི་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་སྟོབས་ཆེ་ཤོས་ཤིག་ཆགས་ཀྱི་ཡིན་ན་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ། ག་དུས་ཡིན་ན་དཀའ་ངལ་ཡོད་རྒྱུ། ག་དུས་ཡིན་ན་བདེ་པོ་དཀའ་ངལ་ཞིག་མེད་རྒྱུ་དེ་རེད་བ། ཁ་སང་ཉི་མ་དཔེར་ན་འཇར་མ་ནི་ལ་སྐྱོན་བརྗོད་ག་ཚོད་བྱས་འདུག་འཇར་མ་ནི་ངོས་ནས་ཡུཀ་རེན་ལ་རོགས་པ་བྱེད་ཀྱི་ཡོད་ན་ག་ད་རོགས་པ་དེ་ཡིད་ཚིམ་པ་ཞིག་དང་ཨ་ནི་ཕར་ཚགས་ཚུད་པ་ཞིག་རྩ་བ་ནས་བྱེད་ཀྱི་མི་འདུག་ཟེར་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་ཚེས་26ལ་ཨ་ནི་འཇར་མ་ནི་གཞུང་ངོས་ནས་ད། ཡུཀ་རེན་ལ་མཚོན་ཆ་དཔེ་ཞེད་སྣང་ཚ་བཏང་གི་ཡིན་ས། གང་ལྟར་རྡོག་རྡོག་འཇར་མ་ནི་གི་ཁ་སང་སྔོན་མ་གི་སྲིད་ཇུས་དེ་འགྱུར་བ་བཏང་ཚར་ད། འགྱུར་བ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་ངོས་ནས་མཚོན་ཆ་དཔེ་ཞེད་སྣང་ཚ་བཏང་གི་ཡིན་སྐད་ཆ་དེ་བཤད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་འཇར་མ་ནི་ད་ལྟའི་ཆ་ལ་ག་རེ་དེ་འདྲ་འགྱུར་བ་འགྲོ་རེད་ཟེར་ད་སྲིད་ཇུས་ལ། ཨ་ནི་འགྱུར་བ་འགྲོ་བྱས་ཨ་ནི་འཇར་མ་ནི་གི་མཚོན་ཆ་ག་རེ་ཞིག་ཡུཀ་རེན་ལ་བཏང་གི་ཡོད་རེད་ཟེར། ཨ་ནི་དེ་གི་མཚོན་ཆ་དེ་གི་ཁྱད་པར་ག་རེ་བཟོ་གི་ཡོད་རེད་ཟེར། ཨ་ནི་དེ་གི་མཚོན་ཆ་དེ་དེ་འདྲ་གི་གལ་ཆེ་བོ་ཞིག་ག་རེ་ཆགས་རེད་ཟེར། དེ་མཚོན་ཆ་དེ་བཏང་གི་མི་འདུག་ཟེར་ཁ་སང་མ་སྐྱོན་བརྗོད་ཞེ་པོ་བྱས་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་དེ་མཚོན་ཆ་དེ་བཏང་རེད་བ། ཨ་ནི་བཏང་ང་མ་ཟད་ད་ཅིག་འཇར་མ་ནི་གི་དེ་འདྲ་བདེ་སྲུང་བཀའ་བློན་ག་རེ་ལབ་རེད་ཟེར་ན། ད་དེ་གི་མཚོན་ཆ་དེ་ད་ལྟའི་ཆ་ལ་ར་ཤི་ཡ་ལ་ཁ་ས་ཡུཀ་རེན་ལ་ཧང་སང་དགོས་མཁོ་ཆགས་རེད་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་བཞི་པ་དེ་ཨ་ནི་འཇར་མ་ནི་གནད་དོན་གསུམ་པ་དེ་ཨ་ནི་འཇར་མ་ནི་ག་རེ་བྱས་ནས་འགྱུར་བ་འགྲོ་རེད། སྲིད་ཇུས་ག་རེ་བྱས་ནས་འགྱུར་བ་བཏང་རེད། ཨ་ནི་སྲིད་ཇུས་འགྱུར་བ་བཏང་ནས་མཚོན་ཆ་ག་རེ་བཏང་རེད། ཨ་ནི་དེ་མཚོན་ཆ་དེ་ག་རེ་རེད། ཨ་ནི་དེ་ཁྱད་པར་ག་རེ་ཅིག་བཟོ་ཡི་རེད་ལབ་མཁན་དེ་སྐོར་ལ་ཨ་ནི་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་ད་ད་ལྟའི་ཆ་ལ་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ཨ་ནི་ད་ལྟའི་ཆ་ལ་ འཛིང་མོ་ཤུགས་ཆེ་ཤོས་བྱེད་ས་དེ་ད་ས་ཁུལ་ག་པར་ཟེར་ན་ཨ་ནི་ཡུཀ་རེན་ཤར་དང་ཨ་ནི་ཡུཀ་རེན་ལྷོ་ལ་ཆགས་ཀྱི་ཡོད་རེད། ཡུཀ་རེན་ཤར་གྱི་ས་ཁུལ་ཌོན་བཱས་དང་ཨ་ནི་ཡུཀ་རེན་ལྷོ་གི་གྲོང་ཁྱེར་མ་རི་ཡ་པུར་དང་ཨོ་ཌེ་ས་དེ་གི་ས་ཁུལ་དེ་ད་ལྟའི་ཆར་ཤུགས་ཆེ་བོ་འཛིང་གི་ཆགས་ཡོད་རེད་བ། ད་ད་ལྟའི་ཆར་ལ་འཛིང་མོ་ད་ལྟ་བ་ན་ཨ་ནི་མུ་མཐུད་འཛིང་བསྡད་ཅིག་མ་གཏོགས་ཨ་ནི་ཕར་དམག་མཚམས་བཞག་ཡ་དང་ཨ་ནི་གྲོས་མོལ་བྱེད་བྱེད་དཀའ་ངལ་སེལ་ལབ་མཁན་དེ་ད་ལྟ་གོ་ཡ་ཁོ་རང་མི་འདུག་སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཁ་སང་ར་ཤི་ཡ་ལ་འགྲོ་རེད་བ། ད་གྲོས་མོལ་གྱི་ཆེད་དུ་ཡིན་ན་ད་རུང་ཡང་དེ་འདྲའི་ཞི་བའི་གྲོས་མོལ་བྱེད་བྱེད་དཀའ་ངལ་སེལ་ལབ་མཁན་དེ་ག་ཡ་གོ་ཡ་མི་འདུག་རེད་བ། ད་དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་ཨ་ནི་བཙན་འཛུལ་བྱེད་དུ་རྦད་ཤུགས་ཆེ་རུ་བཏང་གི་ཡོད་རེད། དཔེར་ན་ཆ་བཞག་ན་ཤར་ཡུཀ་རེན་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་དེ་ཉིད་ཀྱི་དེ་འདྲའི་མི་དེ་ཚོ་བཤད་ཀྱི་འདུག་བ། ད་ཁ་སང་སྔོན་མ་དང་པོ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་འདྲའི་བའི་བམ་ཉིན་མཚན་མེད་ལྟར་དུ་གས་ཞུ་གི་མི་འདུག་ཟེར། དེའི་སྐབས་སུ་ཁོ་ཚོས་བམ་གཞུ་ཡ་དུ་མང་ཆེ་ཉིན་གུང་དང་ཉིན་མོ་དུ་བཞེས་ཡོང་གི་འདུག་ཟེར། ད་དེ་ཚོ་ང་ཚོ་དེ་ཚོ་གོ་ཚིག་རེད། དེའི་སྐབས་སུ་ར་ཤི་ཡས་བམ་གཞུ་གི་འདུག་ཟེར། ང་ཚོ་གོ་ཚིག་འདུག་ཟེར། ད་ཉིན་གུང་དང་རྟག་ཏུ་ཉིན་མོ་དུ་གཞུ་ཡོང་གི་འདུག་ཟེར་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཉིན་དང་མཚན་དབྱེ་བ་མེད་པ་ལ་བམ་གཞུ་ཡོང་གི་འདུག་ཟེར། ད་གཏོར་སྐྱོན་དེ་འདྲ་ཤུགས་ཆེ་བོ་བཏང་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཤར་ཡུཀ་རེན་ལ་གཏོར་སྐྱོན་དེ་རྦད་ཤུགས་ཆེ་རུ་བཏང་ད་ལྟའི་ཆ་ལ་ཆགས་བསྡད་ཤག་རེད་བ། ཨ་ནི་ད་གང་ལྟར་ཕར་གཏོར་སྐྱོན་ཤུགས་ཆེ་བོ་དང་བཙན་འཛུལ་ཤུགས་ཆེ་བོ་ག་རེ་བྱས་ཡོད་ན་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ལབ་མཁན་ཚང་མ་ཟ་ཐུབ་རྒྱུ་ཅིག་སྐད་ཆ་གོ་ཡ་ཁོ་རང་མི་འདུག་རེད་བ། ཅག་ཅིག་དང་ར་ཤི་ཡའི་ངོས་ནས་དམིགས་ཡུལ་ཁོ་རང་དེ་རེད་བ། ད་འདི་གི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ཚང་མ་ཟ་ཡ་དང་དེ་བཅིངས་འགྲོལ་བཏང་གི་ལ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཚང་མ་ཟ་ཐུབ་རྒྱུ་ཅིག་ད་ལྟ་གས་གོ་ཡ་མི་འདུག་རེད་བ། ད་ད་ལྟ་འདི་ག་ཚོད་ཚང་མ་ཟ་བ་ན་ལམ་སང་གནས་ཚུལ་ཁོ་ཛ་དྲག་པོ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ད་རུང་ཡང་ཕར་ཡུཀ་རེན་གྱི་དམག་མི་གི་ཤུགས་ཆེ་བོ་ཞིག་བཀག་བསྡད་པ་དེ་གསལ་བོ་གསལ་རྐྱང་རེད་ཤག་རེད་བ། འོ་དེ་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་གནས་སྟངས་ཆགས་ཡོད་རེད་བ། ཨ་ནི་ད་གཉིས་པ་དེ་ང་ཚོ་ག་རེ་གོ་སོང་། ཨ་ནི་ད་ལྷོ་ཡུཀ་རེན་ནང་ལ་དཀའ་ངལ་ག་རེ་རེད་ཟེར། ལྷོ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་དེ་གནས་སྟངས་ག་འདྲ་ཆགས་འདུག་རེད་བ། ད་མ་རི་ཡ་པུར་གནས་སྟངས་དེ་ག་རེ་ཟེར། ངས་ཁ་སང་གི་མ་ལབ་ཚར་ཡིན་པ། མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་ནང་ལ་ཡོད་རྒྱུ་གི་ས་ཁུལ་གཅིག་ད་ས་ཁུལ་ཡིན་ན་ཡང་མིན་ན་བཟོ་གྲྭ་ལབ་དགོས་རེད་བ། ཨ་ནི་དེ་རིགས་ཀྱི་ལྕགས་དང་ཧ་ཡང་བཟོ་ས་གི་དེ་འདྲའི་བཟོ་གྲྭ་དཔེ་ཆེ་བོ་ཞིག་ནང་ནས་ཡུཀ་རེན་གྱི་དམག་མི་2000ཙམ་དང་ཨ་ནི་ཡུཀ་རེན་གྱི་མི་མང་མང་པོ་ཞིག་དེ་ནང་ལྷག་བསྡད་ལབ་ཡིན་པ། ཁོ་ཚོ་ཕྱི་ལོགས་ལ་འགྲོ་མ་ཐུབ། ཨ་ནི་ནང་ལོགས་དེ་ཕྱི་ལོགས་ནས་ཡང་ཁོ་ཚོ་སྐྱབས་པ་ཡང་ཡོང་མ་ཐུབ། དེ་རིགས་དཀའ་ངལ་ལྷག་བསྡད་ལབ་ཡིན་པ་རེད་བ། འོ་དེ་ལྷག་བསྡད་རྒྱུ་དེ་ད་རུང་ཡང་ཕར་ལྷག་བསྡད་ཞིག་མ་གཏོགས་ད་ལྟ་ཁོ་ཚོ་སྐྱབས་ཐུབ་རྒྱུ་སྐད་ཆ་གས་གོ་ཡ་ཁོ་རང་མི་འདུག་རེད་བ། ད་རྡོག་རྡོག་ཤུགས་ལ་ང་ཚོ་ག་རེ་ཧ་གོ་རེད་ཟེར། ཨ་ནི་གང་ལྟར་ཕར་ད་ལྟ་འདི་གི་ག་རེ་ཟ། དེའི་ནང་བསྡད་རྒྱུ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཡུཀ་རེན་མི་མང་གིས་ར་ཤི་ཡ་ལ་ཕར་མགོ་བཏགས་ཞུ་རྒྱུ་དེ་སྐད་ཆ་ཅིག་གས་ཕལ་ཆེར་གོ་ཡ་ཁོ་རང་མི་འདུག་རེད་བ། གལ་སྲིད་མགོ་བཏགས་ཞུས་ན་ཁོ་ཚོ་དེ་ནས་གློད་གྲོལ་བཏང་ངེས་སྐད་ཆ་བཤད་ཡ་རེད་ར་ཤི་ཡ་ངོས་ནས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གང་ལྟར་མགོ་བཏགས་ཞུས་མེད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ག་རེ་བཤད་རེད་ཟེར། ཨ་ནི་ཡུཀ་རེན་གྱི་གཞུང་དང་ཨ་ནི་ར་ཤི་ཡའི་གཞུང་གཉིས་བར་ལ་དེ་འདྲའི་གྲོས་མོལ་བྱས་བྱས་ཨ་ནི་ཁོ་ཚོ་དེའི་ནང་ལྷག་རྒྱུ་དེ་ཚོ་ཕར་ད་བདེ་འཇགས་ངང་ནས་ད་ཕར་ཕྱི་ལོགས་ལ་ཐོན་ཐུབ་པའི་སྐད་ཆ་ཅིག་བཤད་ཡོད། ཁོ་ཚོ་གྲོས་མོལ་བྱེད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་དེ་གི་གྲོས་མོལ་དེ་དང་ལེགས་གྲུབ་གས་བྱུང་ཡོད་ས་མ་རེད། ག་རེ་ཟེར་ན་ད་ལྟ་བར་དུ་དེ་འདྲ་གི་ད་ཁོ་ཚོ་སྐྱབས་ཐུབ་རྒྱུ་རེད། ད་ཨ་ནི་ཁོ་ཚོ་དེ་ནས་འཐེན་རྒྱུ་གས་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་གྲོང་ཁྱེར་མ་རི་པུར་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་དེ་མཉམ་དུ་ང་ཚོ་གནད་འགག་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར། ཨ་ནི་ད་མ་རི་ཡ་པུར་ནང་ལྷག་རྒྱུ་གི་ས་ཁུལ་ད་ལྟ་ལྕགས་དང་ཧ་ཡང་བཟོ་ས་གི་བཟོ་གྲྭ་དེ་ནང་ལ་ད་གཏོར་སྐྱོན་མ་བཏང་ཟེར་སྐད་ཆ་དེ་བཤད་ཡ་རེད་དེ། ཡིན་ན་ད་ལྟའི་ཆ་ལ་མུ་མཐུད་གཏོར་སྐྱོན་བཏང་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་འདུག་རེད་བ། ད་རུང་ཡང་མདང་དགོང་དེ་བ་ཤུགས་ཆེ་བོ་དེ་ལ་བམ་གཡུག་ཡ་དེ་བ་དང་དེ་འདྲ་ཞིག་བྱེད་བསྡད་པ་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ཁ་ཕྱོགས་ཡིན་ན་རེད། ཨ་ནི་ཡང་དམག་གི་དཀའ་ངལ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ཨ་ནི་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚོད་རེད་ཟེར། ཨ་ནི་ད་ཁ་སང་ཕྱི་ཟླ་ཁ་སང་ལ་ད་གང་ལྟར་ཚེས་26ལ་ཕྱི་ཟླ་4པའི་ཚེས་26ལ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགོ་ཁྲིད་མཐོ་ཤོས་ད་ང་ཚོ་པི་རེ་སི་ཌེན་ཊི་ལབ་དགོས་ར་མཐོ་ཤོས་ཨ་ནི་ད་གུ་ཊར་ཨ་ནི་ད་འདི་གི་ཨོན་ཊོ་གུ་ཊར་ལབ་མཁན་དེ་ད་ལྟ་ར་ཤི་ཡ་སླེབས་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཕར་སླེབས་བྱས་ཨ་ནི་ཕར་ད་འབྲས་བུ་འདྲ་ཅིག་ཐོན་ཡ་རེད་ཟེར་ག་རེ། ཁོ་ཕར་འགྲོ་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་ཨ་ནི་གྲོས་མོལ་བརྒྱུད་ནས་སེལ་ཆེད་དུ་ཨ་ནི་ཁོ་ཕར་འགྲོ་རོགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་འགྲོ་བྱས་ཕ་གིར་འབྲས་བུ་ཅིག་ཐོན་ཡ་རེད། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་ཕར་འགྲོ་བྱས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡ་རེད་བ། ཨ་ནི་པུ་ཏིན་གྱི་ཕར་ཡ་ལན་སྤྲད་སྟངས་དེ་ག་རེ་རེད་ཟེར། ཨ་ནི་པུ་ཏིན་གྱི་གཏམ་རྒྱུད་དེ་ག་འདྲ་ཞིག་འདུག་ལབ་མཁན་དེ་ང་ཚོ་ཅིག་གོ་ཚོད་ཡོད་རེད། ག་རེ་ཟེར་ན་པུ་ཏིན་དང་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲིད་འཛིན་དེ་གཉིས་འགོ་ཁྲིད་དེ་གཉིས་ཐུག་བྱས་ཨ་ནི་ཁོ་གཉིས་སྐད་ཆ་བཤད་ཡོད་རེད། ཨ་ནི་དེའི་ནང་ལ་པུ་ཏིན་གྱིས་སྐར་མ་15ཙམ་སྐད་ཆ་བཤད་ཡོད་རེད། ཨ་ནི་སྐད་ཆ་དེ་ཚོ་ཚང་མ་ད་ལྟའི་ཆ་ལ་གི་དེ་གནས་སྟངས་ཚོ་ལ་པུ་ཏིན་གྱིས་འགྲེལ་བཤད་བརྒྱབ་རེད་བ། འོ་དེ་འདྲ་སོང་ཙང་ད་ཡང་སྙིང་པུ་ཏིན་གྱིས་འགྲེལ་བཤད་ག་རེ་བརྒྱབ་འདུག་ཨ་ནི་པུ་ཏིན་གྱི་དམིགས་ཡུལ་ག་རེ་རེད་འདུག་ལབ་མཁན་དེ་ང་ཚོ་ཏོག་ཙམ་གོ་ཚོད་ཆེད་དུ་ཨ་ནི་དེ་རིང་འདི་ལ་ངས་འདིའི་སྐོར་ལ་ཏོག་ཙམ་བཤད་ན་བསམ་སོང་རེད་བ། ད་དང་པོ་དེ་ལ་ཁ་སང་སྔོན་མ་དང་པོ་དེ་གི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཕར་ར་ཤི་ཡ་སླེབས་སྐབས་སུ་ཨ་ནི་ཕར་ཕེབས་བསུ་ཞུ་མཁན་དེ་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་ཆགས་ཀྱི་རེད་བ། ཨ་ནི་ལེབ་རོབ་གིས་ཁོ་ཕར་ཕེབས་བསུ་ཞུས། ཨ་ནི་ཉི་མ་དང་པོ་དེ་ལ་ལེབ་རོབ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་གཉིས་ཐུག་བྱས་གྲོས་མོལ་བྱས་རེད། ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་སྐོར་ལ་རེད་བ། ཨ་ནི་ཁོ་གཉིས་ཕར་གྲོས་མོལ་བྱེད་སྐབས་སུ་ཨ་ནི་ད་ལྟ་ཁོ་གཉིས་ཀྱི་གྲོས་མོལ་དང་པོ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་ནང་ལྷག་བསྡད་རྒྱུ་གི་ཡུཀ་རེན་གྱི་དམག་མི་དང་མི་མང་ཚོ་ག་འདྲ་སྐྱབས་དགོས་འདུག་ལབ་མཁན་དེ་སྐོར་ལ་ད་ གྲོས་མོལ་དེ་བྱས་རེད་བ། ཨ་ནི་དེ་གྲོས་མོལ་བྱེད་སྐབས་སུ་ཨ་ནི་དེ་འདྲའི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་ཏིས་ད་དེ་ལ་ལན་ཡག་པོ་རྒྱག་ག་ཡིན་ན་ཡང་ཏིས་རྣམ་འགྱུར་ཡག་པོ་རེ་བསྟན་ཡོད་རེད། ད་དོ་ད་ལྟ་འདི་གི་ལེབ་རོ་གི་སྐད་ཆ་ག་རེ་བཤད་ལ་ཨ་ནི་ད་ལྟའི་ཆ་ལ་མ་རེ་པུ་ན་ལྷག་ད་རྒྱུ་གི་དམག་མི་དེ་ཚོ་སྐྱབས་པ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་མཉམ་དུ་སྐད་ཆ་བཤད་གི་འདོད་པ་ཡོད་ལབ་མཁན་དེ་འདྲའི་རྣམ་འགྱུར་ཞིག་བསྟན་ཡོད་རེད་བ། ཨ་ནི་དེ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་གིས་ལེབ་རོ་ལ་ཕར་སྐད་ཆ་ག་རེ་བཤད་རེད་ཟེར་ན། ད་ལྟའི་ཆ་ལ་ད་ཡུཀ་རེན་དང་ར་ཤི་ཡའི་ཁྱོན་ཡོངས་ཀྱི་དཀའ་ངལ་དེ་སེལ་ཆེད་ཨ་ནི་དེ་འདྲ་གི་གྲོས་མོལ་བྱས་ཡིན་ད་སྐད་ཆ་ཡིན་ན་དེ་འདྲ་ཞིག་འགོ་བཙུགས་ཡོད་རེད་དེ། དེ་ལ་ལེབ་རོ་གི་ངོས་ནས་ལན་ཡིན་ན་རྣམ་འགྱུར་ཡག་པོ་ཞིག་རྩ་བ་ནས་རྒྱབ་བསྟན་ཡོད་མ་རེད། རྡོག་རྡོག་ལེབ་རོ་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་རང་ནས་དེ་བས་དེ་དཀའ་ངལ་དེ་སེལ་གྱི་འདོད་པ་ཞེ་པོ་ཡོད་ཟེར་ད་གྲོས་མོལ་བྱས་བྱས། ཡིན་ན་ཡུཀ་རེན་གྱི་ཕྱོགས་ནས་ཨ་ནི་དེ་གྲོས་མོལ་བྱས་བྱས་སེལ་འདོད་པ་རྩ་བ་ཉིད་ནས་མི་འདུག་ཟེར། ཨ་ནི་དེ་མཉམ་དུ་ཁོང་ཚོ་ག་དུས་ཡིན་ན་གྲོས་མོལ་བྱེད་ལ་བཀག་སྡོམ་བྱེད་ཀྱི་འདུག་ཟེར་དེ་འདྲ་སྐད་ཆ་བཤད་བྱས། ཨ་ནི་རྡོག་རྡོག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ངོས་ནས་བསྟན་རྒྱུ་གི་དེ་འདྲ་གི་ད་གྲོས་འཆར་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་གྲོས་མོལ་བྱས་ནས་སེལ་དེ་ལ་ཨ་ནི་ལེབ་རོ་ངོས་ནས་རྣམ་འགྱུར་ཞིག་གལ་བསྟན་མི་འདུག་བ། ད་དེ་ཉི་མ་དང་པོ་གི་གནས་སྟངས་ཆགས་ཡོད་རེད་བ། ཨ་ནི་ཉི་མ་གཉིས་པ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་དེ་དང་ཨ་ནི་པུ་ཏིན་གཉིས་ཐུག་ཡོད་རེད་བ། ད་ཚེས་20་ཕལ་ཆེར་དེ་26་ལ་ཡིན་བསམ་ཚོར། ཁོ་གཉིས་ད་26་27་དེ་ཐུག་ཡོད་རེད་བ། ཨ་ནི་ཐུག་པའི་སྐབས་སུ་ཨ་ནི་པུ་ཏིན་གྱི་ཏིག་ཐུག་སྟངས་དེ་ད་ཁྱད་མཚར་ལོགས་ཀ་རེ་ཐུག་ཡོད་རེད་བ། ད་དེ་ག་འདྲ་ཐུག་ལབ་ན། ཁ་སང་སྔོན་མ་དང་པོ་དམག་མ་ཤོར་སྔོན་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཕར་ར་ཤི་ཡ་ལ་འགྲོ་ཡིན་པ། པུ་ཏིན་ཐུག་ག་དམག་དེ་མ་ཤོར་རེ་ཆེད་དུ་རེད་བ། ཨ་ནི་དེའི་སྐབས་སུ་པུ་ཏིན་གྱི་ངོས་ནས་ཨ་ནི་མེག་རོན་དང་ཁོ་གཉིས་ཐུག་ས་གི་དེ་འདྲའི་སྒྲོག་ཙེ་ཞིག་གོ་སྒྲིག་བྱས་ཡིན་པ། སྒྲོག་ཙེ་ཧང་སང་རིང་པོ་ཞིག་རེད་བ། འོ་དེ་གི་སྒྲོག་ཙེ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་འདི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ལ་གང་ལྟར་གོ་སྒྲིག་བྱས་རེད་བ། ཨ་ནི་ཁོ་གཉིས་སྐད་ཆ་བཤད་ས་གི་སྒྲོག་ཙེ་དེ་ཧང་སང་རིང་པོ་རྡོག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 ་དེ་བར་ཐག་རིང་པོ་བཞག་ཉེ་ར་ཅིག་དགོས་ཟེར་ཡ་རེད་བ། ད་སྒྲོག་ཙེ་དེ་ག་རེ་བསྟན་མིན་ཡིན་དེ་ང་ཚོ་ཁོ་གནས་ཚུལ་ལོགས་ཀ་ཞིག་རེད་བ། ཨ་ནི་ཁོ་གཉིས་ཐུག་པའི་སྐབས་སུ་ཨ་ནི་པུ་ཏིན་གྱི་ངོས་ནས་སྐར་མ་15་ཙམ་ཞིག་སྐད་ཆ་བཤད་ཡ་རེད་བ། ཨ་ནི་སྐད་ཆ་དེ་ཚོ་རྦད་དེ་པུ་ཏིན་གྱིས་ཏིག་ཙི་གནད་འགག་ཡོད་རྒྱུ་ར་བཤད་ཡ་རེད། ད་ཏིག་ཙི་ཁ་ལོ་ར་ཤི་ཡ་ལ་ཁག་མེད་རྒྱུ་ར་སྐད་ཆ་དེ་ར་བཤད་ཡ་རེད། ད་ཁག་ཡིན་མིན་དེ་ང་ཚོ་གོ་ཚིག་ཡོད་རེད་བ། ད་ག་རེ་ག་རེ་བྱས་མིན་རེད་བ། ད་པུ་ཏིན་གྱིས་སྐད་ཆ་དང་པོ་ག་རེ་བཤད་ལབ་ན། ཨ་ནི་ད་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དང་ཨ་ནི་དེ་འདྲའི་གི་འགོ་ཁྲིད་གལ་ཆེ་བོ་དེ་འདྲ་ཅིག་ང་ཚོ་ར་ཤི་ཡ་སླེབས་ཏེ་དཔེ་དགའ་བོ་བྱུང་སོང་ཟེར། ཨ་ནི་ང་ཚོ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཟེར་སྐད་ཆ་དང་པོ་དེ་ལབ་རེད། ཨ་ནི་དེ་མཉམ་དུ་པུ་ཏིན་ག་རེ་ལབ་རེད་ཟེར། ཨ་ནི་ད་དེ་འདྲ་འཛམ་གླིང་ནང་ལ་བཙུགས་བཞག་ཀྱོག་གི་དེ་འདྲའི་འཛམ་གླིང་རྒྱལ་སྤྱི་གི་དེ་འདྲའི་ཚོགས་པ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལབ་དགོས་རེད་བ། ཨ་ནི་དེ་གི་ཚོགས་པ་ཡིན་ན་ར། ཨ་ནི་དེ་གི་ཚོགས་པ་དེ་གི་ཟེར་ཀྱོག་གི་ཁྲིམས་དང་ཨ་ནི་དེ་འདྲ་གི་དེ་ད་ཁྲིམས་ཡོད་རེད་བ། འོ་དེ་གི་ཁྲིམས་དེ་ཚོ་ལ་ཨ་ནི་ང་ཚོ་ར་ཤི་ཡ་ཡིན་ན་ག་དུས་ཡིན་ན་སྲུང་སྐྱོབ་བྱེད་ཀྱི་ཡོད། ད་དེ་གི་ག་དུས་ཡིན་ན་སྲུང་སྐྱོབ་དང་ག་དུས་ཡིན་ན་དེ་ལ་ང་ཚོ་གུས་ཞབས་བྱེད་ཀྱི་ཡོད་ཟེར་སྐད་ཆ་དེ་པུ་ཏིན་གྱིས་བཤད། ཨ་ནི་པུ་ཏིན་གྱིས་དེ་བཤད་དགོས་ཚུལ་ག་ལབ་རེད་ཟེར། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ནི་དང་པོ་བཙུགས་མཁན་གྱི་ནང་ལ་དེ་འདྲའི་ང་ཚོ་ཚོགས་མི་ཅིག་ཡིན། མཉམ་འབྲེལ་རྒྱལ་ཚོགས་དང་པོ་བཙུགས་མཁན་ཡིན། དེ་འདྲ་ད་ང་ཚོ་ཨིན་ཇི་སྐད་བྱས་ན་ཕའུན་ཌར་ལབ་དགོས་རེད་བ། དེ་འདྲ་གི་ཚོགས་མི་ཅིག་ང་ཚོ་ཡིན། ཨ་ནི་དེ་མཉམ་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ད་ག་ལ་ང་ཚོ་དབང་ཆ་ཤུགས་ཆེ་ཤོས་ཡོད་རྒྱུ་རྒྱལ་ཁབ་ལྔ་ཞིག་ཡོད་བ། ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན། UN General Security Council ལབ་མཁན་ཡོད། སི་ཀྱུ་རི་ཊི་ལབ་ན་བདེ་འཇགས་ཀྱི་དེ་རིང་ཚོགས་པ་རྒྱལ་ཁབ་ལྔ་ཡིས་ཟིན་བསྡད་ཡོད་རེད་བ། རྒྱ་ནག་ར་ཤི་ཡ། དབྱིན་ཇི། ཧྥ་རན་སི། ཨ་རི། ཁོ་ཚོ་ལྔ་ཡིས་ཟིན་བསྡད་ཡོད་རེད་བ། འོ་དེའི་ནང་ཡིན་ན་ཚོགས་མི་ཞིག་ང་ཚོ་ཡིན། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་གི་བཙུགས་མཁན་གྱི་ཚོགས་མི་ང་ཚོ་ཡིན། ཨ་ནི་ད་ལྟའི་ཆ་ལ་ཚོགས་མི་གལ་ཆེ་ཞིག་ང་ཚོ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཡིན་ན་ག་དུས་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཏིང་བཞག་ཀྱོག་གི་ཁྲིམས་དང་ཨ་ནི་དེ་ག་ལ་ད་འགྲོ་ལུགས་འགྲོ་སྟངས་ཚང་མ་ལ་ང་ཚོ་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡང་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དང་པོ་སྐད་ཆ་དེ་བཤད་རོགས། ད་རྡོག་རྡོག་ག་རེ་བཤད་ཟེར་ན། ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་དེ་ཚོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་མཐུན་ཡིན་མདོག་མདོག་སྐད་ཆ་དེ་འདྲ་བཤད་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་པུ་ཏིན་གྱི་སྐད་ཆ་ཡང་ཏིག་ཙམ་ཞིག་ཨ་རི་དང་དེ་ཚོར་ཕོག་ཡ་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་གྲོགས་པོ་ཡིན་ན་ར། ཨ་ནི་ང་ཚོ་གི་དེ་འདྲ་རོགས་པ་ཁ་ཤས་རྒྱལ་ཁབ་ཁ་ཤས་ག་རེ་བྱེད་འདུག་ལབ་ན། ཨ་ནི་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་ཚོ་ལ་འགྲེལ་བཤད་ལོགས་ཀ་དེ་འདྲ་རྒྱག་གི་འདུག་ཟེར། ཁོ་རང་ཚོ་གི་དེ་འདྲ་དགོས་མཁོ་དང་ཁེ་བཟང་ལ་བརྟེན་བྱས་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ཟེར། འོ་དེ་ང་ཚོ་ངོས་ནས་རྩ་བ་ཉིད་ནས་ངོས་ལེན་མེད་ཟེར་སྐད་ཆ་བཤད་འདུག་བ། ད་རྡོག་རྡོག་དེ་པུ་ཏིན་གྱི་སྐད་ཆ་དེ་ཤུགས་ལ་སུ་ལ་ལབ་ཀྱི་རེད་ཟེར་ན། ཨ་ནི་ཨ་རི་ལ་ལབ་ཀྱི་རེད། ད་རྡོག་རྡོག་ཨ་རི་ཡིན་ན་མཚམས་མཚམས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་དེ་སྒེར་གྱི་ལས་ཀ་དེར་བྱེད་ཀྱི་ཡོད་རེད། དེ་ང་ཚོ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ལ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ངོས་འཛིན་མེད་ཟེར་པུ་ཏིན་གྱི་སྐད་ཆ་དེ་བཤད་ཤེར་བ། ཨ་ནི་སྐད་ཆ་གསུམ་པ་ད་གལ་ཆེ་གོ་བ་བབ་ཀྱི་རེད་ཟེར། ཨ་ནི་ད་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་རེད་ད་རེད་བ། ད་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ད་དེ་རིང་ང་གཉིས་འདི་ལ་ཐུག་ཡས། མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་གལ་ཆེ་ཤོས་དང་ང་གཉིས་འདི་ལ་ཐུག་དགོས་ཀྱི་གནད་དོན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ་སྒང་ལ་ཐུག་གི་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ལ་ཨ་ནི་པུ་ཏིན་གྱིས་ང་ཡི་ལྟ་སྟངས་དེ་ག་རེ་ལབ་ན། ཨ་ནི་ད་གང་ལྟར་དེ་གི་དཀའ་ངལ་དེ་ཨ་ནི་སྔོན་མ་2014་ནས་འགོ་བཙུགས་སོང་། ཨ་ནི་2014་ནས་དཀའ་ངལ་དང་འགོ་བཙུགས་ཡ་དེ་ཨ་ནི་ཡུཀ་རེན་ནང་ལ་དེ་འདྲ་གི་གཞུང་ཁྱད་མཚར་བོ་ད་རྦད་དེ་དམག་མིའི་གཞུང་འདྲ་ཅིག་སླེབས་རྗེས་ཨ་ནི་དཀའ་ངལ་དེ་འགོ་བཙུགས་སོང་། དཔེར་ན་ཆ་བཞག་པ་ཡིན་ན་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་ཁྲི་མི་ཡ་ཡོད་བ། ད་དེ་ར་ཤི་ཡས་2014་ལ་ཟ་རུ་བ། དེ་གི་གྲོང་ཁྱེར་དེ་དང་ར་ཤི་ཡའི་ངོས་ནས་རྦད་དེ་ དམག་བཏང་ནས་ཟ་རྒྱུ་དེ་གས་མིན། ཨ་ནི་དེ་ཟ་ཡ་དེ་ལ་རྦད་དེ་དེའི་ནང་ལ་དེ་ཉིན་གྱི་གྲོང་ཁྱེར་ཁི་རི་མི་ཡ་ཡི་དེ་འདྲའི་སྲིད་འཛིན་གྱིས་ང་ཚོ་ལ་རེ་བ་བརྒྱབ་སོང་། རེ་བ་བརྒྱབ་བྱས་ཨ་ནི་ང་ཚོ་དེ་འདྲའི་རོགས་པ་བྱེད་རོགས་བྱས། ཨ་ནི་ཁོ་ཚོ་ར་ཤི་ཡ་དེ་འདྲའི་ད་དེ་འདྲའི་སྤྱི་མཐུན་རྒྱལ་ཁབ་ལ་བསྡད་བསྡད་པ་འདུག་ཟེར་ནས་ང་ཚོ་ལ་རེ་བ་བརྒྱབ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དམག་མི་བཏང་བྱས་ཕེ་ད་དེ་ཏག་ཏག་བཟོ་ཡ་དེ་འདྲ་བྱས་ཡིན་ཟེར་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ད་ཤར་ཡུཀ་རེན་གྱི་དཀའ་ངལ་དེ་ཚང་མ་2014་ནས་འགོ་ཚུགས་རེད། ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ཤར་ཡུཀ་རེན་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ང་ཚོ་གི་དེ་རེད་ཆིངས་དེ་ལ་ཡ་རེད། Minsk Agreement A དང་B ལབ་མཁན་དེ་ད་ངས་དེ་སྐོར་ལ་ཁ་སང་མང་པོ་བཤད་ཡིན་པ་ཉིན་ཐོ་ན་ད་བེ་ལ་རུ་གི་རྒྱལ་ས་མིན་སི་ནང་བཞག་རེད་བ། འདི་ཚོ་སྐོར་ལ་དེ་འདྲ་ཆིངས་སྒང་ལ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་འདི་ག་རེ་ཟ་རྦད་དེ་ཤུགས་ཚང་མ་བརྒྱབ་ཡིན། ར་ཤི་ཡའི་ངོས་ནས་བྱེད་ཀྱི་ཚང་མ་བྱས་ཡིན། དཀའ་ངལ་དེ་སེལ་ཆེད་དུ་ཆིངས་དེ་ཚོ་རེད་བ། ད་ཡིན་ན་འདིའི་ཆིངས་དེ་ཚོ་ཚང་མ་ཨ་ནི་དེ་འདྲ་ཡུཀ་རེན་ངོས་ནས་རྩིས་མེད་བཏང་སོང་། ཨ་ནི་ཁོ་ཚོ་རྩིས་མེད་ལ་བཏང་བར་བརྟེན་བྱས་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་འདི་ཉིད་ཀྱི་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་ད་དེ་ར་ཤི་ཡའི་མི་རིགས་ཡིན་རྒྱུ་དེ་ལ་དཀའ་ངལ་ཞེ་པོ་འཕྲད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ང་ཚོའི་ངོས་ནས་ད་ལྟ་གི་དེ་དམག་མི་བཏང་ཡས། ཨ་ནི་དམག་མི་བཏང་ང་དེ་དང་རྦད་དེ་ཡང་ད་ལྟ་ཤར་ཡུཀ་རེན་འདི་ཉིད་ཀྱི་དེ་འདྲའི་འགོ་ཁྲིད་དང་མི་མང་ཚོ་ང་ཚོར་རེ་བ་བརྒྱབ་སོང་། དེ་རེ་བ་དང་ག་རེ་རེད་ཟེར་ཨ་ནི་ང་ཚོའི་ངོས་ནས་རྦད་དེ་དེ་འདྲའི་གི་ད་ཁོང་ཚོ་དེ་འདྲའི་རང་བཙན་རྒྱལ་ཁབ་ཅིག་ཟེར་བ་ལ་བརྟེན་བྱས་ཨ་ནི་ཡུཀ་རེན་གྱི་ངོས་ནས་ཁོང་ཚོ་རྦད་དེ་བསྡད་བཅུག་གི་མི་འདུག་དམག་མི་ངོས་ནས་ཁོང་ཚོ་བསད་གཏུབ་མང་པོ་བྱས་འདུག་འོ་དེ་འདྲ་ཅིག་མ་ཡོང་ཆེད་དུ་ཨ་ནི་ཁོང་ཚོ་ང་ཚོ་ལ་རེ་བ་བརྒྱབ་སོང་། ཨ་ནི་རེ་བ་བརྒྱབ་པ་ལ་བརྟེན་བྱས་ཨ་ནི་ང་ཚོ་དམག་མི་བཏང་ཡིན་ཟེར་དེ་བྱས་ལ་དེ་འདྲའི་པུ་ཏིན་སྐད་ཆ་དེ་བཤད་རོགས། ད་དེ་དཀའ་ངལ་དེ་རེད་བ། ཨ་ནི་དེ་མིན་ང་ཚོ་གནད་འགག་ཅིག་ག་རེ་གོ་ཚོད་རེད་ཟེར་ཨ་ནི་པུ་ཏིན་གྱི་ངོས་ནས་རྩ་བ་ཉིད་ནས་ད་ལྟའི་ཆ་ལ་ཡུཀ་རེན་ལ་དམག་རྒྱག་ག་དེ་ཨ་ནི་དམག་རྒྱག་པ་དང་ཨ་ནི་དེ་འདྲ་གི་ག་རེ་ཟ། རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཟ་དེ་ལ་ངོས་འཛིན་ཁོ་རང་པུ་ཏིན་བྱེད་ཀྱི་ཡོད་མ་རེད། པུ་ཏིན་ག་རེ་ཟ་ཁ་སང་སྔོན་མ་དང་པོ་ལབ་པ་ནང་ལ་ད་ལྟའི་ཆ་ལ་ག་རེ་ཟ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བཏང་ང་དེ་ཨ་ནི་ཨིན་ཇི་སྐད་ནས་ཤོད་ན་Special Military Operation ལབ་ལབ་རེད། ད་དམག་མི་དེ་འདྲ་ཚོགས་པ་སྦྱོང་བརྡར་ཞེ་པོ་ཅིག་ཕར་བཏང་རྗེས་ཨ་ནི་ཕ་གིའི་དམིགས་བསལ་གྱི་དཀའ་ངལ་དེ་སེལ་ཡས་དང་ཨ་ནི་ཕ་གིའི་དམིགས་བསལ་གྱི་ལས་འགན་ཞིག་སྒྲུབ་པའི་ཆེད་དུ་བཏང་ཡས་ལབ་མཁན་དེ་འདྲ་གི་འགྲེལ་བཤད་དེ་རྒྱག་ཡས་མ་ད་ལྟའི་ཆ་ལ་དེ་འདྲ། དམག་དང་ཨ་རི་དང་ད་ལྟ་ཡུ་རོབ་ནེ་ཊོ་གི་འགྲེལ་བཤད་རྒྱག་སྟངས་ནང་གི་རྒྱལ་ཁབ་ཅིག་རྒྱལ་ཁབ་ཟ་ཡ་དང་དམག་དེ་འདྲ་ཅིག་གས་པུ་ཏིན་གྱིས་འགྲེལ་བཤད་རྒྱག་གི་མི་འདུག་རེད་བ། ཨ་ནི་ད་རུང་དེ་པུ་ཏིན་ག་རེ་ཟེར་ད་ལྟ་དམག་མི་བཏང་ཡ་དང་དེ་ཚོ་བྱེད་ཀྱི་འདུག་པ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་གི་ད་ཁྲིམས་འཆར་51ནང་ལ་དེ་འདྲ་གི་གསལ་བཞག་རྒྱུ་ཁྲིམས་ཅིག་ལ་བརྟེན་བྱས་ང་ཚོ་གི་བཏང་ཡིན་ཟེར་དེ་པུ་ཏིན་གྱིས་སྐད་ཆ་དེ་བཤད་རེད་བ། ཨ་ནི། དེ་མཉམ་དུ་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར་ཨ་ནི་ང་ཚོ་རྦད་དེ་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་རྦད་དེ་ཡུཀ་རེན་མཉམ་དུ་དེ་འདྲ་གི་དཀའ་ངལ་དེ་རྦད་དེ་གྲོས་མོལ་བྱས་བྱས་སེལ་ཤུགས་བདེ་པོ་ཞེ་པོ་ཡོད། ད་ཡིན་ན་གྲོས་མོལ་བྱས་ནས་སེལ་ང་ཚོ་གི་ཐབས་ཤེས་དང་ལམ་པ་ག་རེ་བཙལ་བ་ནས་དེ་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་ད་ང་ཚོ་ངོས་ནས་ག་དུས་གྲོས་མོལ་ཅིག་བྱས་བྱས་ན་ག་དུས་ཡིན་ན་རྦད་ཡུཀ་རེན་ངོས་ནས་ཁི་རི་མི་ཡ་དང་ཨ་ནི་རྦད་ཤར་ཡུཀ་རེན་གྱི་དེ་ས་ཁུལ་དེ་ཚོ་རྦད་དེ་ཞེ་པོ་ཁྱེར་ཨ་ནི་དེ་ཚོ་འདྲ་མ་བྱས་བྱས་ཨ་ནི་ང་ཚོ་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་གྲོས་མོལ་བྱས་ནས་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ང་ཚོ་ར་ཤི་ཡའི་ངོས་ནས་རྦད་དེ་ཐབས་ཤེས་དང་རྦད་དེ་དེ་ཚང་མ་བྱས་ཡིན་ཟེར་ཏེ་ག་ད་དེ་བྱས་ལ་དཀའ་ངལ་དེ་རེད་བ། ད་ཡིན་ན་དེ་སེལ་གལ་བྱུང་མ་སོང་ཟེར་སྐད་ཆ་དེ་འདྲ་ཅིག་བཤད་འདུག་རེད་བ། ཨ་ནི་ད་དེ་རྡོག་རྡོག་པུ་ཏིན་གྱི་འགྲེལ་བཤད་རྒྱག་སྟངས་པུ་ཏིན་གྱི་ད་ཕའི་སྐད་ཆ་བཤད་སྟངས་དེ་རེད་བ། ད་དེ་ལ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ཀྱི་ངོས་ནས་ལན་ག་རེ་བརྒྱབ་ཟེར་དུས་སུ་གོ་ཚུལ། ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ངོས་ནས་ད་གང་ལྟར་པུ་ཏིན་གྱི་བཤད་རྒྱུ་དེ་ཚོ་ལ་ག་ལ་གང་འཚམ་ད་དེ་པའི་གུས་ཞབས་ཡོད་རྒྱུ་ཅིག་ལབ་ཡོད། ག་ལ་རེད་ཟེར་ན་ད་ཁྱེད་བཤད་རྒྱུ་བདེན་པ་རེད། ད་ལྟའི་ཆ་ལ་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་ཁོ་རྒྱལ་ཁབ་གཅིག་གིས་ཟིན་མེད་དེ་འདྲ་གང་ཡང་མ་རེད། ང་ཚོ་རྒྱལ་ཁབ་ཚང་མ་གི་འདོད་པ་དང་རྒྱལ་ཁབ་ཚང་མ་གི་ཁེ་བཟང་ལ་བརྟེན་བྱས་བྱེད་དགོས་རེད་དེ་འདྲ་གི་སྐད་ཆ་བཤད་རེད་བ། ཨ་ནི་མཐའ་མ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་འགོ་ཁྲིད་ངོས་ནས་ད་གལ་ཆེ་བོ་ཞིག་པུ་ཏིན་ལ་ག་རེ་ལབ་རེད་ཟེར་ན། ད་གང་ལྟར་ག་རེ་ཡིན་ན་མེད་པ་ན་གང་ལྟར་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་བཙན་འཛུལ་བྱས་ཏེ་ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་རྦད་དེ་འགལ་རེད། ད་དེ་སྐད་ཆ་དེ་རྡོག་རྡོག་པུ་ཏིན་ལབ་རེད་བ། ད་རྡོག་རྡོག་དེ་གང་ལྟར་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་འགྲིག་མ་སོང་ཟེར་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་གིས་ཨ་ནི་པུ་ཏིན་ལ་རེ་བ་ག་རེ་བརྒྱབ་ཟེར་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་ཁྱོན་ཡོངས་དེ་ལམ་སང་སེལ་མ་ཐུབ་པ་ཡིན་ན་གང་ལྟར་ད་ལྟ་གྲོང་ཁྱེར་མ་རི་ཡ་པུ་ན་ལྷག་བསྡད་རྒྱུ་གི་དམག་མི་དང་མི་མང་དེ་སྐྱབས་པའི་ཆེད་དུ་ཨ་ནི་ཡིན་གཅིག་ག་ཅིག་ཁྱེད་ཚོ་གྲོས་མོལ་བྱེད་དེ་བྱེད་རོགས་བྱེད་ཟེར་པུ་ཏིན་གྱིས་ག་ཟེར། མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་པུ་ཏིན་ལབ་པ་རེད་དེ། ཨ་ནི་དེ་ལ་པུ་ཏིན་གྱིས་ལན་ཁྱད་མཚར་ཞིག་བརྒྱབ། ལན་ག་རེ་བྱས་ཟེར་ན། དེ་སེམས་ཁྲལ་ཁོ་རང་མ་བྱེད། དེ་ང་ཚོ་ཁ་སང་སྔོན་མ་རང་རྦད་དེ་བྱས་ཚར་ཡིན་ལ། ད་དེ་ན་མི་མང་སྐྱབས་དགོས་ཚང་མ་ང་ཚོ་གིས་རྦད་དེ་ཨིན་ཇི་སྐད་ནས་མ་སོང་ན་humanitarian corridor ལབ་དགོས་རེད་བ། ལམ་པ་ཚང་མ་ང་ཚོ་བསྟན་ཚར་ཡིན་ཟེར་པུ་ཏིན་ལབ་ཚར་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕི་དེ་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཕར་ར་ཤི་ཡ་ལ་འགྲོ་བྱས་ཨ་ནི་ད་ལི་དཀའ་ངལ་སེལ་དེ་ལ་གྲོས་མོལ་དང་དེ་འདྲ་གི་ལམ་པ་ཞིག་སླེབས་ལ་ད་ལྟ་གལ་མི་འདུག་རེད་བ། རྣམ་འགྱུར་ཡག་པོ་མི་འདུག་རྡོག་རྡོག་བྱས་ན་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་གི་ཡག་ཐོག་ཁ་བོ་ཞིག་གལ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཕར་འགྲོ་བྱས་ད་ལྟ་འབྲས་བུ་ཞིག་ཐོན་རྒྱུ་གལ་གོ་ཡ་མི་འདུག་རེད་བ། ཨ་ནི་ད་དེ་རིང་ཕལ་ཆེར་ཚེས་17་ན་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ད་ལྟ་ཡུཀ་རེན་ལ་སླེབས་བསྡད་ཀྱི་རེད་བ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ག་ད་ཀིའུབ་ལ་སླེབས་ཀྱི་རྒྱལ་ས་ཀིའུབ་ལ་རེད་བ། ད་ཡིན་ན་ཛེ་ལན་སི་ཀི་ངོས་ནས་ད་ཁ་སང་སྔོན་མ་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ལ་སྐྱོན་བརྗོད་ཞེ་པོ་བྱས་རེད་བ། ད་ལྟ་དང་པོ་ར་ཤི་ཡ་ལ་འགྲོ་ཡ་དེ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཁོ་གཉིས་ཐུག་བྱས་སྐད་ཆ་ག་རེ་བྱས་འདུག་ག་རེ་གནས་སྟངས་ག་རེ་འགྱུར་བ་འགྲོ་འདུག་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་བྱེད་རེད་བ། འོ་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་བྱེད་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ ཨ་རི་གི་ངོས་ནས་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་ཡིན་ན་རེད། ཨ་ནི་དམག་དེ་ལ་སྲིད་ཇུས་ཟིན་སྟངས་དེ་རྦད་འགྱུར་བ་འགྲོ་རེད་ལབ་ཡིན་པ་རེད་བ། ད་དེ་འགྱུར་བ་ག་འདྲ་ཞིག་འགྲོ་རེད་ལབ་མཁན་དེ་ང་ཚོ་ཧ་གོ་རེད་བ། ད་འགྱུར་བ་འགྲོ་སྟངས་དེ་ག་རེ་ལབ་ཟེར། ཨ་ནི་ཁ་སང་ཉི་མ་ཚེས་24 ཚེས་25་ཚོ་ལ་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་དང་ཨ་ནི་བདེ་སྲུང་གི་བཀའ་བློན་ལོ་ཡིད་ཨོ་སི་ཊིན་གཉིས་དེ་ཕར་ད་འདི་ལ་ཡུཀ་རེན་ལ་འགྲོ་ཡོད་རེད་བ། ཨ་ནི་ཕར་འགྲོ་བྱས་ཨ་ནི་ཁོ་ཚོ་ཕར་གྲོས་མོལ་མང་པོ་བྱས་རེད་བ། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ལྟ་འདི་གི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་མཉམ་དུ་དང་ཨ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་མཉམ་དུ་ཁོ་ཚོ་གྲོས་མོལ་མང་པོ་བྱས་རེད་བ། ཨ་ནི་གྲོས་མོལ་བྱས་ཚར་རྗེས་ལ་ཡང་ཨ་རི་གི་ངོས་ནས་དེ་འདྲ་གི་ད་ཌོ་ལར་ས་ཡ་700་གི་ངོས་ནས་ཡང་དེ་འདྲ་གི་མཚོན་ཆ་ཅིག་རོགས་པ་བྱེད་ཡིན་ཟེར་ཁོ་ཚོས་ཁྱབ་བསྒྲགས་བྱས་ཚར། ད་ཁ་སང་ཉི་མ་ས་ཡ་80་བྱས་ཡིན་པ། ད་ལྟའི་ཆ་ལ་ས་ཡ་700་གི་དེ་འདྲ་རོགས་པ་བྱེད་ཡིན་ལབ་རེད་བ། ད་དེ་མཉམ་དུ་ད་ལྟ་ཕྱི་སྲིད་བློན་ཆེན་དང་། ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ད་ལྟ་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གཉིས་ཆ་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ལ་དམག་ཐོབ་པའི་གི་དེ་ཤུགས་ཆེ་བོ་འདུག་ཟེར། རྦད་དེ་གདེང་ཚོད་ཞེ་པོ་འདུག་ཟེར། ད་རྡོག་རྡོག་གང་ལྟར་ཡུཀ་རེན་དམག་ཐོབ་པའི་རེད་ཤག་ཟེར། ཨ་ནི་ད་དེ་དམག་ཐོབ་པའི་ལ་ཨ་ནི་མཚོན་ཆ་མང་པོ་ཞིག་བཏང་དགོས་འདུག་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་ར་ཤི་ཡ་དང་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཁ་ལ་ང་ཚོ་ཡི་སྡིགས་ར་དང་ག་རེ་བྱས་ན་མ་བྱས་ན་གང་ལྟར་ཨ་རི་གི་མཚོན་ཆ་བཏང་ཚང་མ་ད་ཐག་བཅད་ཚར་ཤག་ད་ཁ་སང་ཉི་མ་ད་ཏིག་ཙམ་ཨ་རི་གི་ངོས་ནས་འཛེམ་འཛེམ་འདྲ་བྱེད་ཀྱི་ཡོད་རེད། ཏིག་ཙམ་ར་ཤི་ཡ་ལ་རེད་བ། ད་ད་ལྟའི་ཆ་ལ་འཛེམ་འཛེམ་སྤུ་ཙམ་མི་འདུག་དེ་འདྲ་བྱེད་བསྡད་འདུག་བ། ད་དེ་འགྱུར་བ་བཏང་གི་གནད་འགག་དེ་ག་པར་ཐུག་ལབ་ན། ད་ད་ལྟའི་ཆ་ལ་ཨ་རི་གི་ནང་ལ་ཡོད་གསང་བའི་ལས་ཁུངས། ཨ་ནི་ཨ་རིའི་ནང་ལ་གནས་ཚུལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་ག་རེ་ཧ་གོ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལམ་སང་ཚར་ཡ་མེད་རྒྱུ་ཆགས་དགོས་ཡོད་རེད། ད་དེ་ཕྱོགས་གཅིག་ནས་ལྟ་སྟངས་རེད། ད་ལམ་སང་ཚར་ཡ་མེད་ད་ཡང་ཚར་ཡང་སྲིད་ཀྱི་རེད་བ། ད་དེ་མཉམ་ད་ལྟའི་ཆ་ལ་ཨ་རི་གི་ལྟ་སྟངས་དེ་ག་རེ་ལབ་ན། ད་ཁ་སང་ཉི་མ་ཨ་རིའི་ལྟ་སྟངས་ག་རེ་ཟེར་ན། ཡུཀ་རེན་སྲུང་སྐྱོབ་བྱེད་ཆེད་དུ། ཨ་ནི་ཡུཀ་རེན་གྱི་དེ་འདྲས་ཀྱི་ག་ལོ་ད་ས་ཆ་ཡིན་ན་ར། ཨ་ནི་ཡུཀ་རེན་གྱི་དེ་འདྲས་ད་དབྱིན་ཇི་གི་ཊེ་རི་ཊོ་རི་ལབ་དགོས་རེད་བ། དེ་ཚོ་ར་ཤི་ཡས་ཟ་མ་ཐུབ་ཡ་ཞིག་གང་ལྟར་ར་ཤི་ཡ་དེ་ནི་ཕར་ལོག་འགྲོ་ཡ་ཞིག་དེ་འདྲས་འཆར་གཞི་བཏིང་གི་རེད་བ། ད་ད་ལྟའི་ཆ་ལ་ཨ་རི་གི་སྲིད་ཇུས་འགྱུར་བ་ག་རེ་འགྲོ་ཟེར། ཨ་ནི་ཡུཀ་རེན་སྲུང་སྐྱོབ་བྱས་གཅིག་པུ་མ་ཡིན་པ། ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་དགོས་ཡོད་ལ། རྒྱལ་ཁ་ཐོབ་བྱས་ར་ཤི་ཡ་ཕམ་དགོས་ཡོད་ལབ་མཁན་དེ་ད་དེ་གི་སྲིད་ཇུས་དེ་བཏིང་ཚར་ཨ་རི་ངོས་ནས། ད་རྡོག་རྡོག་བཤད་ན་ར་ཤི་ཡ་ཕམ་བྱས་ཨ་ནི་ཕར་ལོག་འགྲོ་བ་ཞིག་བཟོ་འདུག་ལ། ད་ལྟའི་ཆ་ལ་རེད་བ། ད་དེ་ཁ་ལོར་ད་ཕ་མེས་དེ་ལ་རྦད་དེ་ར་ཤི་ཡའི་ངོ་ཚ་བོ་དང་དེ་འདྲ་གི་བཟོ་ཡ་ད་ལྟའི་ཆ་ལ་ཨ་རི་གི་སྲིད་ཇུས་བཏིང་ཡ་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་གི་ངོས་ནས་ཕར་ར་ཤི་ཡ་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་དེ་ད་རྦད་དེ་འཛེམ་འཛེམ་སྤུ་ཙམ་བྱེད་ཀྱི་ཡོད་མ་རེད། དཔེར་ན་དེ་བྱ་བ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གི་ངོས་ནས་ག་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་གི་ངོས་ནས་པོ་རོག་སི་ཝར་རྒྱག་གི་འདུག་ལབ་རེད་ད། ད་པོ་རོག་སི་ཝར་ལབ་ན་ཨིན་ཇི་ག་རེད་བ། ད་ཆབ་སྲིད་ཀྱི་ཚིག་རེད། པོ་རོག་སི་ཝར་ལབ་ན་ང་ཚོ་དམག་ལབ་རེད་བ། པོ་རོག་སི་ལབ་ན་ག་རེ་ཟེར་ན། རྒྱལ་ཁབ་ཕྱི་ནང་ལ་རྒྱལ་ཁབ་གཉིས་ཀྱི་མཚན་བྱས་ནས་དམག་རྒྱག་གི་ཟེར། ག་ལ་ད་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་ཀྱི་དམག་རྒྱག་གི། དཔེར་ན་ཆ་ངས་དཔེ་ཅིག་བཞག་རེད་བ། དེ་ལྟར་ང་ཚོ་ཡེ་མེན་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ཁ་ཆེ་ལུང་པ་ནང་ན། དེའི་ནང་ལ་དམག་ཉི་མ་རྟག་པར་བརྒྱབ་བསྡད་རེད་བ། ད་ཕར་དམག་རྒྱབ་མཁན་དེ་ཡེ་མེན་དང་དེ་འདྲའི་ད་ག་ལ་ང་ཚོ་ཡི་ད་སའུ་ཏི་ཨ་རེ་བྷི་ཡ་ཆགས་ཀྱི་རེད་བ། ད་ཡིན་ན་ཁོ་ཚོ་དམག་རྒྱག་པ་བཏང་མཁན་སུ་རེད་ཟེར་ན། ཨི་རན་འདྲ་བོ་དང་ཨ་རི། ཨ་ནི་སའུ་ཏི་ཨ་རེ་བྷི་ཡ་ཁོང་ཚོ་གི་གང་ལྟར་བེད་སྤྱོད་བཏང་བྱས་ཨ་ནི་དམག་རྒྱག་གི་རེད་བ། དེ་ལ་ག་རེ་ཟེར་ན་པོ་རོག་སི་ཝར་ལབ་རེད། སོ་སོ་རང་དམག་རྒྱག་ག་འགྲོ་ཡས་མ་རེད། ཡིན་ན་སོ་སོ་གི་མཚོན་ཆ་དང་སོ་སོ་གི་ཕར་ད་སྐད་ཆ་འདྲ་མི་འདྲ་མང་པོ་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་མང་པོ་བཤད་བྱས་ཨ་ནི་དམག་རྒྱག་ད་བཟོ་ཡས་རེད་བ། འོ་དེ་འདྲ་སོང་ཨ་ནི་ལེབ་རོབ་སྐད་ཆ་ག་རེ་བཤད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་པོ་རོག་སི་ཝར་རྒྱག་གི་འདུག་ལབ་རེད་ད། རྡོག་རྡོག་ག་རེ་ཟེར་ན་དམག་དེ་ཡུཀ་རེན་དང་ར་ཤི་ཡས་འཛིང་གི་ཡོད་རེད་དེ། ཡིན་ན་དམག་རྒྱག་ག་ཡི་མཚོན་ཆ་བཏང་མཁན། ཨ་ནི་དམག་རྒྱག་ག་ལ་སེམས་ཤུགས་སྤར་མཁན། ཨ་ནི་དམག་རྒྱག་ག་ལ་མཁོ་ཆས་ཚང་མ་ཨ་རི་དང་ཚོས་སྤྲོད་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལེབ་རོབ་ངོས་ནས་ག་རེ་ལབ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ད་ལྟ་ནེ་ཊོ་དེ་ཚོ་གིས་དམག་ཆེན་གསུམ་པ་ཤོར་བའི་ལ་ད་པས་ད་ག་ལ་ང་ཚོ་ཡི་ད་སེང་འདྲ་བཏབ་ཀྱི་འདུག་ལབ་རེད། ཨ་ནི་དམིགས་བསལ་གྱིས་ང་ཚོ་ར་ཤི་ཡའི་ངོས་ནས་ཁྱོད་ཚོ་ལ་དམག་ཆེན་གསུམ་པ་ཤོར་ས་རེད་ད། ཨ་ནི་རྡུལ་ཕྲན་མཚོན་ཆ་གཡུག་གི་དེ་འདྲའི་དམག་ཞིག་ཡོང་གི་རེད། དེ་འདྲའི་སྡིགས་ར་བསྐུལ་རྒྱུ་དེ་ད་ག་སེ་ཡ་མེད་བཏང་ང་དེ་ར་མ་རེད་ལབ། ད་ད་ལྟ་དེ་དེ་ལ་རེད་བ། ཨིན་ཇིའི་སྐད་ད་མ་སོང་ན་ཨན་ཌར་ཨེ་སི་ཊི་མེཊ་མ་བྱེད་ལབ། ད་དེ་དེ་ད་ད་ག་སེ་ལབ་རྒྱུ་དེ་ར་མ་ལབ་ར། དེ་ཡོང་སྲིད་ཀྱི་རེད། འོ་དེ་འདྲ་གི་སྡིགས་ར་ད་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་དེ་ཨ་རི་ལ་བསྐུལ་ཡི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་རི་དང་ནེ་ཊོ་ལ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ལ་དམག་གི་ངོ་བོ་དེ་ད་དཔེ་ཞེད་སྣང་ཚོ་ཆགས་ཡི་འདུག་ད་རེད་བ། ད་དེ་དམག་ཆེན་གསུམ་པ་ར་བ་ད་མ་ཤོར་ན་ད་ཡག་ཤོས་རེད་བ། ད་དེ་ཚོ་ལ་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་དེ་འཛེམ་འཛེམ་སྤུ་ཙམ་མེད་པའི་ལས་ཀ་ཤུགས་ཆེ་བོ་བྱེད་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་ད་ལྟ་ལེབ་རོབ་ཀྱི་ངོས་ནས་དེ་འདྲ་གི་སྡིགས་ར་བསྐུལ་བ་དེ་སྡིགས་ར་ཅིག་སྤྲད་རེད་བ། དེ་སྡིགས་ར་སྤྲད་པ་ཙམ་ད་ག་ར་ལ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་གི་ད་མདང་དགོང་ཚེས་26་ལ་ཨ་ནི་འཇར་མ་ནིའི་ནང་ལ་དེ་འདྲ་ཨ་རི་གི་དམག་སྒར་ཡོད་རེད་བ། དེའི་ནང་ལ་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོད་རེད། དེ་གི་ཚོགས་འདུ་ནང་ལ་རྒྱལ་ཁབ་40་མི་དེ་འདྲའི་བདེ་སྲུང་གི་བཀའ་བློན་ཚང་མ་སླེབས་ཡོད་རེད། དེ་ཚོགས་འདུ་ནང་ལ་རེད་བ། རྒྱལ་ཁབ་40་གི་རེད་བ། ད་ནེ་ཊོ་གི་ཚོགས་མི་ཚང་མ་ཡོད་རེད། ཨ་ནི་མཉམ་དུ་ནེ་ཊོ་གི་ཚོགས་མི་མ་འགྱོ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་སླེབས་རེད། ད་དེ་གི་ཚོགས་འདུ་ཚོགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་སོང་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་གནས་སྟངས་དེ་ལ་དེ་ནས་ཚོགས་འདུ་ཚོགས་ཡིན་ལབ་རེད། ད་ཡུཀ་རེན་ལ་རོགས་པ་ག་འདྲ་བྱེད་དགོས་འདུག་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་སེལ་ལ་མཚོན་ཆ་ག་རེ་བཏང་དགོས་འདུག་ཨ་ནི་ར་ཤི་ཡས་ཏག་ཏག་ག་འདྲ་སེལ་བཟོ་དགོས་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཁོ་ཚོ་གིས་ད་དང་པོ་ཚོགས་འདུ་ཚོགས་རེད་བ། ཨ་ནི་དེ་གི་ཚོགས་འདུ་དང་ད་ལན་གཅིག་པུ་མ་ཡིན་པ་ཟླ་བ་ཚང་མ་ལ་ཚོགས་ཡ་ད་ལྟའི་ཆ་ལ་འཆར་གཞི་བཏིང་གི་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ ཨ་རི་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་དུས་ད་རྦད་དེ་མངོན་གསལ་དོད་པོ་ངང་ནས་ད་ར་ཤི་ཡས་ག་རེ་མོ་གིས་ག་རེ་བྱས་པ་ན་བྱས་ད་དེ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་རྦད་དེ་ཨ་རི་གི་ངོས་ནས་མངོན་གསལ་དོད་པོ་གི་ལས་ཀ་ག་རེ་བྱས་རེད་ཟེར། ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་རིའི་དམག་མི་གིས་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ད་ད་ལྟ་ཡུཀ་རེན་གྱི་ད་གང་ལྟར་ཕྱི་ལ་ཡོད་རྒྱུ་དཔེར་ན་འཇར་མ་ནི་ནང་ལ་དེ་འདྲ་གི་ཨ་རི་གི་དམག་མི་སྦྱོང་བརྡར་སྤྲད་ཀྱི། ད་སྦྱོང་བརྡར་ག་རེ་སྤྲད་རེད་ཟེར་ན། ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་དཀའ་ངལ་ག་རེ་རེད་ཟེར་ན། ཨ་ནི་ཡུཀ་རེན་གྱི་དམག་མི་གིས་ད་དེང་དུས་ཀྱི་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་གི་མཚོན་ཆ་མང་པོ་ཞིག་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡུཀ་རེན་གྱི་དམག་མི་གིས་མཚོན་ཆ་བེད་སྤྱོད་བཏང་མང་ཤོས་སྔོན་མ་ཨུ་རུ་སུ་སྐབས་ཟེར་རྒྱུ་རེད་བ། སོ་ཝེད་ཡུ་ནི་ཡན་སྐབས་ཟེར་རྒྱུ་མཚོན་ཆ་བེད་སྤྱོད་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་རི་དང་འཇར་མ་ནི་གི་མཚོན་ཆ་མང་པོ་ཞིག་བཏང་ཡིན་ན་དེ་བེད་སྤྱོད་བཏང་མ་ཤེས་ན་བེད་སྤྱོད་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་བེད་སྤྱོད་ག་འདྲ་བཏང་བ་རེད། ད་ལྟའི་ཆ་ལ་ལབ་པས་ལ་ཨ་ནི་ཨ་རི་གི་དམག་མི་ངོས་ནས་ད་ཡུཀ་རེན་དམག་མི་ལ་སྦྱོང་བརྡར་སྤྲད་ཆགས་ཡོད་རེད། ད་དེ་མངོན་གསལ་དོད་པོ་བྱས་ཡོད་རེད་བ། ད་དེ་ལ་ར་ཤི་ཡའི་ངོས་ནས་ག་རེ་བྱས་ཡོད་འདུག་ཨ་ནི་ད་གནས་སྟངས་ག་རེ་ཞིག་སླེབས་འདུག་ང་ཚོ་ལྟ་ཡ་བྱེད་རེད་བ། དཔེར་ན་ཆ་བཞག་ན་མདང་དགོང་ཐོ་བ་རང་ད་འདི་གི་ཕལ་ཆེར་དེ་ཡིན་བསམ་འདུག་ད་ལྟ་ཡུཀ་རེན་གྱི་ལྷོ་བྱང་ཕྱོགས་ལ་ཡོད་རྒྱུ་གི། ད་ལྷོ་བྱང་ལ་ན་ང་ཚོ་ད་ནུབ་ཕྱོགས་ལ་ཉེ་བོ་ཆགས་ཡོད་རེད་བ། དེའི་ནང་ལ་ཡོད་རྒྱུ་གི་དེ་འདྲ་གྲོང་རྡལ་ཆུང་ཆུང་ཞིག་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་འབར་རྫས་ཤུགས་ཆེ་བོ་གཡུགས་ཤག་རེད་བ། ད་དེ་གཏོར་བའི་རྒྱུ་མཚན་ར་ཤི་ཡའི་རྒྱུ་མཚན་ད་རང་འདྲ་རེད། ད་ཨ་ནི་རྦད་དེ་ཨ་རི་དང་དེ་ཚོ་གི་མཚོན་ཆ་མང་པོ་བཏང་ཡ་དང་དེ་ཚོ་འདྲ་མ་འདྲ་བྱེད་རྒྱུ་དེ་ང་ཚོ་གཏོར་བ་ཡིན། ཁ་སང་གི་མ་ལ་ཡིན། འོ་དེ་འདྲ་སོང་ད་ལྟའི་ཆ་ལ་དེ་གཏོར་གི་རྒྱུ་མཚན་དེ་ལ་ཐུག་ཡོད། ད་ལྟའི་ཆ་ལ་དེ་དེ་གི་ལབ་ཤག་ད་དེ་གི་ཁར་ས་ང་ཚོ་ཡི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ལབ་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་སྟངས་ཡིན་ན་རེད། དེ་འདྲ་གི་ཛ་དྲག་པོ་ཞིག་ད་ཕེ་ཆགས་ད་ཤག་རེད་བ། ཨ་ནི་ད་ལྟ་དེ་གི་དེ་མཉམ་དུ་ད་དེ་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་སྐད་ཆ་དེ་འདྲ་ཞིག་བཤད་རེད་བ། ཨ་ནི་འདི་སྐད་ཆ་བཤད་པ་ལ་བརྟེན་དེ་ལ་ཕར་ཡང་སུ་གིས་ལན་བརྒྱབ་རེད་ཟེར་ན། ད་འདི་གི་དབྱིན་ཇི་གི་དེ་འདྲ་བདེ་སྲུང་བཀའ་བློན་ཡོད་རེད་བ། བདེ་སྲུང་བཀའ་བློན་ངོས་ནས་ལན་དེ་ད་དྲག་པོ་བརྒྱབ་རེད། ལན་ག་རེ་བརྒྱབ་རེད་ཟེར་ན། ད་ལྟ་ལེབ་རོབ་གིས་བཤད་རྒྱུ་སྐད་ཆ་དེ་དཔེ་རྫུན་མ་རེད། སྐད་ཆ་དེ་ཚོ་ལ་དེ་ཁུངས་འདྲ་གས་གཏུག་ས་ཡོད་མ་རེད། ཨ་ནི་དཀའ་ངལ་དེ་བཟོ་མཁན་དེ་ཁྱེད་ཚོ་ར་ཤི་ཡ་ཡིན་པ། ཁྱེད་ཚོ་ར་ཤི་ཡའི་ངོས་དེ་འདྲ་གི་དམག་མི་བཏང་བྱས་ཨ་ནི་དེ་ཚོ་རྦད་དེ་ཡུཀ་རེན་ལ་ཚུར་རྦད་དེ་རྒྱ་ཆེ་རུ་བཏང་ཡིན་ན་ནི་དེ་འདྲ་ཡུཀ་རེན་ཟ་ག་སླེབས་ཡིན་པ་ཟེར་བ། འོ་དེ་ལ་བརྟེན་ནས་ཁྱེད་ཚོ་དཀའ་ངལ་དེ་བྱུང་རེད། ང་ཚོ་ནེ་ཊོ་ངོས་ནས་ཡང་རྒྱ་ཆེ་རུ་བཏང་གི་ཡིན་རེད་ཟེར། ང་ཚོ་ནེ་ཊོ་རྒྱ་ཆེ་རུ་བཏང་ཡ་དེ་རྒྱལ་ཁབ་ཞིག་ལ་དཀའ་ངལ་ཆེ་སྤྲད་ཆེད་དུ་རྒྱ་ཆེ་རུ་བཏང་མེད། ང་ཚོ་དེ་རྒྱ་ཆེ་རུ་བཏང་ཡ་དེ་སྲུང་སྐྱོབ་བྱེད་ཆེད་དུ་བཏང་ཡིན་ཟེར་སྐད་ཆ་ཞིག་བཤད་བྱས་རོ། ལན་རྒྱག་ག་ཆེད་དུ་རེད་བ། ད་ཡིན་ན་སུ་འགྲིག་དང་སུ་ནོར་མེད་ན་དེ་ང་ཚོ་ཡི་ཁོ་ལྟ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དུས་ཚོད་ལ་ད་ཨ་རི་ངོས་ནས་ཡང་དེ་འདྲ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་དེ་རྦད་འགྱུར་བ་འགྲོ་ཤག་རེད་བ། ད་དུང་ཨ་རི་ངོས་ནས་ད་དུས་ཚོད་ལ་ད་ཡུཀ་རེན་སྲུང་སྐྱོབ་བྱེད་གཅིག་པུ་མ་རེད། ད་ཡུཀ་རེན་ལ་ཐོབ་དགོས་ཡ་ལ་རེད། རྦད་དེ་ར་ཤི་ཡ་ཏག་ཏག་བཟོ། ར་ཤི་ཡ་ཤོར་དགོས་བཟོ་ཡ་ལ་རེད་ད་རེད་བ། འོ་ད་དེ་ར་ཤི་ཡ་ཤོར་དགོས་ག་འདྲ་བཟོ་འདུག་ཨ་ནི་ཡུཀ་རེན་ཐོབ་དགོས་ག་འདྲ་བཟོ་ཡ་ལ་ནི་དེ་ཡུཀ་རེན་གཅིག་པུས་གླགས་འཁེལ་གྱི་མ་རེད་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཆ་ལ་ཨ་རི་གིས་ད་དེ་གླགས་འཁེལ་ཡ་ཡིན་ན་ཨ་རི་གིས་དེ་ཡོང་བ་ཞིག་ཏུ་ད་ངེས་ས་དེ་པོ་ངོས་ནས་བྱེད་ཀྱི་རེད་བ། ད་ངེས་ས་དེ་པོ་ཞེ་པོ་ཞེ་པོ་བྱས་པ་ན་ཨ་ནི་ར་ཤི་ཡའི་ངོས་ནས་ཡང་ད་ག་རེ་བྱེད་ཀྱི་ན་ང་ཚོ་དེ་ལ་ལྟ་ཡ་རེད་བ། ད་པུ་ཏིན་མཚམས་སྨྱོ་ཆོག་ཆོག་དེ་འདྲ་འདུག་བ། ཨ་ནི་ད་དམག་ཆེན་གསུམ་པ་རེད་བ། ད་རྡུལ་ཕྲན་མཚོན་ཆ་དམག་དེ་འདྲ་ཤོར་མ་སྲིད་པ་གང་ཡང་མ་རེད་བསམ་འདུག་བ། ད་མ་ཤོར་ན་ཡག་ཤོས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ཆགས་རེད་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར། ཨ་ནི་ད་འཇར་མ་ནིའི་ངོས་ནས་ད་ལྟའི་ཆ་ལ་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་ལྟ་སྟངས་དེ་འགྱུར་བ་ཞེ་པོ་བཏང་། ད་སྲིད་ཇུས་ངོས་ནས་རེད་བ། ད་ཁ་སང་ཉི་མ་སྤྱིར་བཏང་འཇར་མ་ནིའི་ངོས་ནས་ད་ཡུཀ་རེན་ལ་རོགས་པ་བྱེད་འདྲ་བོ་དང་དེ་འདྲའི་ད་མཚོན་ཆ་དེ་བཏང་ཡ་བཏང་གི་རེད་བ། ད་ཡིན་ན་མཚོན་ཆ་དེ་ད་ག་མཚོན་ཆ་འདྲ་བོ་དང་དེ་འདྲའི་སྨན་འདྲ་བོ་དང་ཚུལ་མ་འདུག་ཤུགས་ཆེ་བཏང་ཐུབ་ཡོད་མ་རེད་བ། ད་དེ་བཏང་མ་ཐུབ་ལ་བརྟེན་བྱས་འཇར་མ་ནི་ནང་ལ་སྐྱོན་བརྗོད་ཞེ་པོ་སླེབས་ཀྱི་རེད། ད་འཇར་མ་ནི་ཁོ་རང་ནང་ལ་གཞུང་གི་ནང་ལ་དཔེར་ན་ཕྱོགས་མཐའ་ཚོགས་པ་ལ་ཁོ་རང་ཨོ་པོ་ཟི་ཤན་པར་ཊི་ངོས་ནས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། འཇར་མ་ནི་མི་མང་ཁོ་རང་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། ཨ་ནི་ཡུ་རོབ་ཁྱོན་ཡོངས་ནས་རྒྱལ་ཁབ་ཚང་མ་སྐྱོན་བརྗོད་བྱེད་ད་བཤད་མ་དགོས་རེད་བ། ཨ་ནི་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ཁོ་རང་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། འཇར་མ་ནི་ལ་རྩ་བ་ཉིད་ནས་འགྲིག་གི་མི་འདུག་འཇར་མ་ནི་གིས་རོགས་པ་བྱེད་ཐུབ་མི་འདུག་འཇར་མ་ནི་ཁུམ་བསྡད་ཤག་ཞེ་པོ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་གི་སྲིད་ཇུས་འགྱུར་བ་བཏང་ཤག་ད་དེ་སྲིད་ཇུས་འགྱུར་བ་བཏང་ན་ཨ་རི་གི་ཐེ་ཤུགས་རྐྱེན་100%ཡར་ལ་རེད་ད། ད་ག་རེ་ཟེར་ན་ཨ་རི་གི་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་འཇར་མ་ནི་ནང་ལ་ཚོགས་སོང་། ཚེས་26ལ་མདང་དགོང་ཚོགས་རེད་བ། སྤྱི་ཟླ་4པའི་ཚེས་26ལ་དེ་འདྲ་དེ་ད་ཨ་རི་གི་དམག་སྒར་འཇར་མ་ནི་ཡོད་རྒྱུ་དེ་ན་ཚོགས་རེད་བ། འོ་དེ་གི་རྡོག་རྡོག་ཤུགས་ལ་འཇར་མ་ནི་ལ་ད་འབུད་རྒྱག་བཏང་གི་ཡ། ད་ང་ཚོ་གི་ག་རེ་ན་བྱེད་ཀྱི་ཡོད། ད་ཚོགས་འདུ་ཚོགས་འདྲ་མ་འདྲ་བས་དེ་ཡུཀ་རེན་ལ་འགྲོ་འདྲ་མ་འདྲ་བྱེད་ཀྱི་ཡོད། ད་ཨ་ནི་ཁྱེད་ཚོ་ད་རུང་ཡང་ཕེ་ལྷེ་ལྷེ་བསྡད་ཀྱི་ཡིན་པས། ད་དེ་ཤུགས་ལ་ཕེ་འབུད་རྒྱག་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་གི་ངོས་ནས་འགྱུར་བ་བཏང་རྗེས་ད་འཇར་མ་ནི་གི་མཚོན་ཆ་ག་རེ་བཏང་ཡིན་ལབ་ན། Anti aircraft tank ལ་ད་གནམ་གྲུ་གཏོར་མཁན་གྱི་དེ་འདྲ་གི་ཐང་ག་ཊེང་བཏང་གི་ཡིན་ལ། དེ་མིང་ལ་ག་རེ་ཟེར་ན། Gepard ལ་ཞུ་བ། ད་དེ་གི་མཚོན་ཆ་དེ་དཔེ་གལ་ཆེ་བོ། དམིགས་བསལ་གྱི་ད་ལྟའི་ཆ་ལ་རྦད་དེ་ཡུཀ་རེན་ལ་ཧ་སང་རྒྱལ་ཁ་ཡོད་མཚོན་ཆ་ཅིག་རེད་ཟེར་ན། ཡུཀ་རེན་གྱི་དེ་འདྲའི་འཇར་མ་ནི་གི་དེ་གི་ག་ལ་ང་ཚོ་ཡི་ད་བདེ་སྲུང་བཀའ་བློན་གྱི་ལབ་ཀྱི་རེད་བ། ད་དེ་གི་དེ་ད་ཊེང་དེ་རྦད་དེ་དཔེ་གལ་ཆེ་བོ་ཡོད། ཨ་ནི་དེ་རྦད་དེ་འཇར་མ་ནི་ཁོ་རང་དང་ཞེ་པོ་བེད་སྤྱོད་མ་གཏོང་རྒྱུ་དེ་འདྲ་གི་ཊེང་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནིའི་ངོས་ནས་ད་དེ་གི་ཊེང་དེ་ཕར་བཏང་ཡ་ཐག་བཅད་ཚར་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ངོས་ནས་འཇར་མ་ནིའི་ངོས་ནས་ག་རེ་ཅིག་ཕར་ཐོབ་ཐང་སྤྲད་རེད་ཟེར་ན། ཨ་ནི་ཨ་རི་གི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དམག་མི་ལ་སྦྱོང་བརྡར་སྤྲད་ཆོག་གི་རེད་ཟེར། ཨ་ནི་སྤྲད་ས་དེ་ད་འཇར་མ་ནི་གི་ས་ཆ་ནང་སྤྲད་ན་འགྲིག་གི་རེད་ཟེར། ཨ་ནི་དེ་འདྲ་གི་ ཐོབ་ཐང་དེ་སྤྲད་ཤག་རེད་བ། ད་དེ་ད་ཨ་རི་ངས་ལ་བཙན་པ་ཨ་རི་ངས་ནས་ས་དེ་པུ་ངོས་ནས་ཡུཀ་རེན་དམག་མི་ལ་སྦྱོང་བརྡར་སྤྲད་ལབ་རེད་བ། ཨ་ནི་འདི་གི་སྤྲད་ས་དང་འཇར་མ་ནི་ས་ཆ་ལ་སྤྲད་ན་འགྲིག་གི་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་རེད་བ། ད་དེ་ཡང་དེ་ཚོ་ཚང་མ་འགྱུར་བ་མང་པོ་ཞིག་ག་ལེ་རེད་ཟེར་ཨ་ནི་མདང་དགོང་ཚོགས་འདུ་རྒྱལ་ཁབ་40་དེ་མཉམ་དུ་ཚོགས་འདུ་ཚོགས་རེད་བ། འོ་དེ་གི་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་དེ་འགྱུར་བ་དེ་ཚང་མ་སླེབས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དམག་གི་ངོ་བོ་དེ་ཡག་རུ་གས་འགྲོ་ཡི་མི་འདུག་རྦད་དེ་ད་ཕྱོགས་གཉིས་ཆ་ཁ་ལ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་དང་ཕྱོགས་གཉིས་ཆ་གང་ལྟར་མཁྲེགས་རུ་འགྲོ་ཡ་ད་དེ་ལ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་འཇར་མ་ནི་ནང་ལ་འགྱུར་བ་དེ་ག་འདྲ་སླེབས་ར་ནི་འགྲོ་གི་རྒྱུ་མཚན་ཐུང་ཐུང་ཞིག་བཤད་པ་ཡིན་ན། ད་སྤྱིར་བཏང་འཇར་མ་ནི་ལ་སྐྱེ་འཆི་ད་ཕྱོགས་ཚང་མ་སླེབས་ཡ་འདི་ངས་ལ་བཤད་རེད་བ། ད་དེ་ལས་དང་གལ་ཆེ་དེ་ད་ལྟ་འཇར་མ་ནི་གི་གཞུང་ད་ལྟ་གི་གཞུང་འདི་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་དུ་ཟིང་རྒྱུ་རེད་བ། དཔེར་ན་སོ་ཤལ་ཌི་མོ་ཀི་རེ་ཊི་ལབ་མཁན་གཅིག་ཨ་ནི་ཧྥི་རི་ཌི་མོ་ཀི་རེ་ཊི་གཅིག་ཨ་ནི་གྷི་རིན་པར་ཊི་ཁོ་ཚོ་གསུམ་མཉམ་དུ་ཟིང་རྒྱུ་རེད་བ། ད་སོ་ཤལ་ཌི་མོ་ཀི་རེ་ཊི་ལབ་མཁན་དེ་ད་ལྟའི་ཆ་ལ་གལ་ཆེ་ཤོས་བྱས། ད་ལྟའི་ཆ་ལ་ཅང་སི་ལར་ཨོ་ལབ་ཤོལ་ཚི་དེ་ཨ་ནི་སོ་ཤལ་ཌི་མོ་ཀི་རེ་ཊི་རེད་བ། ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ཕལ་ཆེར་དེ་ནས་བསམ་སོང་ད་ཧྥི་རི་ཌི་མོ་ཀི་རེ་ཊི་ཆགས་ཀྱི་རེད་བ། ཨ་ནི་ད་ལྟའི་འཇར་མ་ནི་གི་བདེ་སྲུང་བཀའ་བློན་དེ་ཕལ་ཆེར་གྷི་རིན་ནས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཆབ་སྲིད་ཚོགས་པ་གསུམ་གྱི་མཉམ་དུ་ཚོགས་ཡོད་པ་སོང་ཙང་ཨ་ནི་ཆབ་སྲིད་ཚོགས་པ་གཅིག་གིས་ཚང་མ་དེ་ཐག་གཅོད་བྱེད་ཐུབ་མ་རེད། ཚང་མ་འོ་འདི་ཆ་ན་གཅིག་གཅིག་འགྲིག་གི་མ་རེད། ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཅང་སི་ལར་དེ་སོ་ཤལ་ཌི་མོ་ཀི་རེ་ཊི་ཡིན་མ་རེད། ཚང་མ་ཁོས་ཐག་གཅོད་བྱེད་ཐུབ་ཡ་དེ་རེད་ཡ་མ་རེད། གལ་སྲིད་ཚང་མ་ཁོ་རང་གི་ནང་ཆགས་ཡོད་ན་ཨ་ནི་ཆབ་སྲིད་ཚོགས་པ་གཞན་པ་གཉིས་འཐེན་འགྲོ་གི་ཡིན་རེད་བ། ཨ་ནི་ཁོ་གཉིས་འཐེན་འགྲོ་བ་ཡིན་ན་ཨ་ནི་ཕའི་གྲོས་ཚོགས་ནང་ལ་དེ་གི་མང་མོས་མ་རག་སོང་ཨ་ནི་གཞུང་དེ་ཌི་སོལ་བ་ཆགས་འགྲོ། གཞུང་མེད་པ་ཆགས། ཡང་འགོ་ནས་ཡ་འོས་བསྡུ་ལུགས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཆབ་སྲིད་ཚོགས་པ་གཉིས་ལ་མ་བརྟེན་རང་བརྟེན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཆབ་སྲིད་ཚོགས་པ་གྷི་རིན་དང་དེ་དག་ཧྥི་རི་ཌི་མོ་ཀི་རེ་ཊི་གཉིས་དེ་ག་དུས་ཡིན་ན་ཡུཀ་རེན་ལ་མཚོན་ཆ་བཏང་ང་དང་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཤུགས་ཆེ་བོ་འགྱུར་ཆགས་ཀྱི་ཡོད་རེད། ད་དཀའ་ངལ་ཤུགས་ཆེ་ཤོས་སོ་ཤལ་ཌི་མོ་ཀི་རེ་ཊི་ད་ལྟ་དེ་གི་ཅང་སི་ལར་ཨོ་ལབ་ཤོལ་ཚི་གི་ཚོགས་པ་ཆབ་སྲིད་ཚོགས་པ་དེ་བསྡད་པ་ཞེ་དྲག་ཡོད་མ་རེད། ག་དུས་ཡིན་ན་ཕའི་བསྡད་པ་མི་འགྱུར་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཧྥི་རི་ཌི་མོ་ཀི་རེ་ཊི་དང་གྷི་རིན་པར་ཊི་གཉིས་ཀྱི་གང་ལྟར་ཕའི་གནོན་ཤུགས་ཞེ་པོ་ཅིག་སྤྲད་པ་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཨོ་ལབ་ཤོལ་ཚི་ངོས་ནས་གཞི་ནས་ད་མཚན་རྟགས་བརྒྱབ་སྟེང་བཏང་ན་འགྲིག་གི་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་མ་ནི་ནང་ལ་ད་འགྱུར་བ་ཡོང་དགོས་རྒྱུ་མཚན་དང་ཨ་ནི་འགྱུར་བ་འགྲོ་ལུགས་འགྲོ་སྟངས་དེ་འདྲ་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་ནང་ལ་ངས་དེ་འདྲའི་གནད་དོན་གལ་ཆེ་བ་གསུམ་གྱི་སྐོར་ལ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ངས་དེ་ལ་ཡང་མཚམས་བཞག་ན་བསམ་རོགས། ཡང་ཏིག་རིང་དྲགས་འདུག་རེད་བ། དེ་བྱས་ཨ་ནི་ད་སང་ཉིན་ནང་ལ་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་བརྙན་ཐུང་བཟོ་ཡ་ནི་ཚང་མ་ཡི་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ཚང་མ་འཇའ་པོ་བྱེད། ཡང་སང་ཉིན་ནང་མཇལ་ཡོང་། ལགས་སོ་ཐུགས་རྗེ་གནང་།